བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་སྐལ་བཟང་ཕུན་ཚོགས་ལབ་ཡོད། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཀོ་ལི་གྷལ་དུས་བདེ་གླིང་ཊི་ཡུ་ལ་ནས་ཡིན། ངེད་ཀྱི་ཕ་མ་ཨ་ནི་ཀུ་ལུ་མ་ན་ལི་ལ་ལམ་བཟོ་རྒྱུག་བྱས། ཨ་ནི་1974་75་ནང་ལ་ནི་གཞིས་ཆགས་སླེབས་མཁན་ཐོན་རོ། ཨ་ནི་ང་དེ་ག་རང་ལ་ཨ་ནི་གཞིས་ཆགས་རྒྱ་ཤོད་དེ་ག་རང་ལ་ཊི་ཡུ་ལ་སྐྱེས་མཁན་སྤུ་གུ་ཅིག་ཡིན་རོ། ང་རྒྱ་གར་ལ་རོགས་པ་བྱེད་དགོས་དེ་ང་ཚོ་རྒྱ་གར་དང་བོད་པ་བརྩིས་ན། བོད་པ་དེ་འདྲའི་རྒྱ་གར་འགྲོ་གནས་སྟངས་སྐྱོ་བོ་འདི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཨེ་འདི་བོད་པ་ལ་ཨེ་འདི་གནས་སྟངས་སྐྱོ་བོ་མེད་རེད་རོ། རྒྱ་གར་དངོས་གནས་ཁོ་རང་ཧང་སང་ཡ་སྐྱོ་བོ་འདུག་རེད། ད་ང་ཚོ་གཞིས་ཆགས་ཀྱི་གཡས་གཡོན་རྒྱ་གར་གང་འདུག་ལ་དཔེ་སྐྱོ་བོ་འདུག་རེད་རོ། རྒྱ་གར་ཁོ་ཚོ་སྐོར་ར་འགྲོ་ན་མཐོང་གི་རེད། ཨ་ནི་ཁོ་རང་ཚོ་ཡི་སྙིང་རྗེ་དཀའ་ངལ་སྤྲད་དུས་དུ། ད་ངས་སྔོན་མ་ལས་མ་ཅིག་རོགས་པ་བྱས་ཡོད་རེད། ཨ་ནི་འདི་ཧ་གོ་ནས་རྒྱ་གར་ཁ་ཤས་ང་ལ་རྐང་བཙུགས་ནས་ནང་སླེབས་བྱས། ཨ་ནི་སྐུ་མཁྱེན་འདི་རོགས་པ་བྱེད་དུ་སླེབས་འདུག་ར། སྔོན་མ་ཕ་མ་ནས་ཕ་མ་གཉིས་ཀྱིས་ཆུང་ཆུང་ནས་ཁོ་ར་བསླབ་བྱ་རྒྱག་གི་རེད་ར། ཅིག་མི་ལ་རོགས་པ་བྱས་དང་། ཨ་ནི་ཅིག་ཕན་མ་ཐོགས་ན་གནོད་མ་སྐྱེལ་ལས་བྱེད་ཨ། འོ་འདི་ཕ་མ་རང་གི་བསླབ་བྱ་ཨེ་འདི་རྒྱག་གི་རེད། ཨ་ནི་ཨེ་འདི་ཅིག་བསླབ་བྱ་རྒྱག་རྒྱག་རྒྱག་བྱས། ཨ་ནི་ཅིག་སོ་སོ་ཡིན་ནའི་ཅིག་ཡོད་ར། ཨ་ནི་མི་སྐྱོ་བོ་ཞིག་མཐོང་ན་ལམ་སང་རོགས་པ་བྱས་དང་། ཨེ་འདི་གི་སོ་འཚོ་བ་སླེབས་འདུག་ར། ཨ་ནི་ཅིག་ཡོད་ར། ད་ད་ལྟ་བའི་རོགས་པ་བྱེད་བསྡད་དེ་ང་རང་ཡང་ཆེན་པོ་ཆགས་བྱས་ར། དེ་ག་རང་ཕ་མ་གཉིས་ཀྱི་ཅིག་ཐུགས་རྗེ་བཀའ་དྲིན་བསླབ་བྱ་རྒྱག་ནས་ཨེ་འདི་འདྲ་ཅིག་ཆགས་རྒྱུ་འདྲ་རེད་ར། ཅ་ལག་དེ་མང་ཆེ་ད་འདི་ཡིན། ང་ཅིག་བརྙན་པར་སྤྲད་རྒྱུ་འདྲ་ཡིན་ར། ད་ལྟ་འདི་མོ་བཱིལ་འདྲ་འདི་ཡིན་ན་དང་པོ་ངེད་ཀྱི་སབ་སི་ཀ་རའི་བར་1000་ལོངས་དུས་དེ་ངའི་སྤུན་ཀྱག་བུ་མོ་ཉོས་སྤྲད་སོང་། དེ་སྤུན་ཀྱག་བུ་མོ་གཉིས་ཀྱིས་ཉོས་སྤྲད་རྒྱུ་རེད་མོ་བཱིལ། ཨ་ནི་ད་འདི་ན་ནིང་ལོ་ངའི་ཨ་ཁུས་སྤྲད་སོང་། འདི་ང་སྔོན་མ་ཁེ་ན་ཌ་ལ་ཅིག་སབ་སི་ཀ་རའི་བར་ཅིག་སྤྲད་སོང་། བརྙན་པར་སྤྲད་རྒྱུ་རེད་ར། དེ་ངའི་སྤུན་ཀྱག་བུ་མོ་གཉིས་ཉོས་སྤྲད་རྒྱུ་རེད། འདི་མོ་རང་ཡིན་ད་ཡོད་རེད། ཡག་པོ་བཟོས་འདི་ལ་ཅི་ཞུ། ཨ་འདི་མོ་དེ་བཟོས་བཞག་ལས་ནི་འདི་གོ་པོ་རོ་ཉོས་སྤྲད་སོང་། ཌོ་རོན་འདི་གཞིས་ཆགས་ལ་ཅིག་ཡང་མཚམས་མཚམས་ཨེ་ཅེ་བིའུ་བསྟན་དགོས་བྱུང་ན་ཀེམ་གྱི་དང་ཅིག་ཡོད་ར། ད་ཁོར་ཡུག་དེ་ཚོ་བསྟན་དགོས་ན་མཚམས་མཚམས་འདི་བེད་སྤྱོད་ཡོད། འདི་ངའི་སྤུན་ཀྱག་བུ་མི་ནི་སོ་ཊ་ཡོད་ར། ཁོ་རང་ད་ལྟ་མཁས་གྲུབ་ལགས་རེད། ཁོ་རང་གིས་ཉོས་སྤྲད་རེད་ཉིན་ཅང་། སྔོན་མ་ད་གཞིས་ཆགས་ཅོ་ཅོ་གི་བི་ཌིའོ་ཡག་པོ་བཟོས་འདུག་ལ་ནི་འདི་བརྙན་པར་ཉོས་སྤྲད་རེད་ཉིན་ཅང་ཁོ་གི་ཌོ་རོན་རེད། ཨ་ནི་ངེད་ཀྱི་ལས་ཀ་བྱེད་རྒྱུ་ར་ཕན་པ་གནས་ཚུལ་ཅིག་བཤད་དགོས་བྱུང་ན་ར། ཨ་ནི་ད་ལྟ་ངེད་ཀྱིས་ད་ལྟ་རྒྱ་གར་མུ་ཏ་ལ་ཞིག་རོགས་པ་བྱས་ཡོད་ར། ད་འདི་ངེད་ཀྱིས་ད་ལྟ་བར་དུ་རོགས་པ་བྱེད་རྒྱུ་ནས་ནི་ཡག་ཤོས་ཅིག་ཁོ་རང་ཆགས་བསྡད་ཡོད་ར། བཀྲ་ཤིས་བདེ་ལེགས། मेरा नाम मुतराज है, गांव का नाम बसनगुड़ी। हमारा भाई और बहन तीन चार आदमी है। ཁོ་རང་ད་དང་པོ་མཐོང་དུས་ངས་ཏིས་གནས་ཚུལ་ཤེས་པ་འདྲ་བྱས་ན། ཅིག་ངེད་ཀྱི་རོགས་པ་ཅིག་ཁོ་གི་གྲོགས་པོ་ཅིག་ལ་སོ་ཞོགས་ཀས་སྔ་པོ་ང་ཐུག་དུས་ཨ་ནི་ང་ཞོགས་ཀས་ཝག་འགྲོ་ཡ་སྐབས་སུ་ཁོ་ཨེ་འདི་ནད་པ་ཆགས་ཤག་ངའི་གྲོགས་པོ་བོད་ཕྲུག་ཅིག་ཡོད། ཁོ་གྲོགས་པོ་ཨེ་འདི་ལྟ་ག་རྒྱུག་དང་ཁྱོད་ཨེ་འདི་དཔེ་རྒྱུག་ལྷག་བསྡད་ཤག་ལ་སོ། ནམ་རྒྱུན་ནས་ཡིན་ན་རྒྱ་གར་དེ་ང་ཚོ་དེ་ལས་ཀ་བྱ་ལི་བོར་ཁོ་མོ་ད་ལས་དེ་ང་ཚོ་ཀེམ་དོ་ལ་ཅིག་ཀུ་ལི་རྒྱུག་ཨེ་འདི་ཞིག་འགྲོ་གོ་ར། ཕོ་གསར་ལོ་ཆུང་ཆུང་དཔེ་ར། ཨ་ནི་ང་ཉི་མ་ཅིག་ད་ཁོ་ཨེ་འདི་འདུག་གནས་སྟངས་ཨེ་འདི་ཆགས་བསྡད་ཤག་ལ་ང་ལྟ་ག་འགྲོ་ཡིན་ཁོ་ནང་ལ། འདུག་སེ་ད་ག་སྐོར་ར་རྒྱབ་ཅིག་ལྟ་ནས། ཅིག་ལྟ་ར་ཁོང་ཅིག་མུ་ཏ་ལས་དེ་ཁོ་རང་ཨེ་འདི་ཞེ་ན་ཚུར་ཤ་ཞིག་འདི་སྐབས་སུ་མཐོང་ར་དེ་ཡིད་སྐོར་ཆེ་མ་ཞིག་རྐང་པ་གཉིས་ཆ་ཡ་འཁུམ། ལག་པ་ཅིག་གྲོད་ཁོག་ཅིག་སྦས་ར་དྲི་མ་ཁོ་ར་རྒྱ་ནི་ཁོ་ར་ཨེ་འདི་གི་རྡོ་གི་ལ་ཁོ་ར་རྡོ་རྡོག་རྡོག་ཨེ་འདི་གི་ལ་ཉག་ཤེས་ས་ཞག་མ་20་རྩ་གྲངས་འགྲོ་ས་ཤ། གལ་སྲིད་ང་གལ་སྲིད་འདི་ཉིན་མོ་ཁོ་མཐོང་མེད་པ་འདྲ་ཞིག་ཕལ་ཆེར་བདུན་ཕྲག་གཅིག་སང་ད་ཁོ་ཤི་ཡས་ཁོ་ར་ག་རེན་ཊི་རེད་ཤག་འདི་སྐབས་སུ་དུ་ར་ཨེ་འདི་མཐོང་དང་ཚུར་དུ་ཡར་འཛུལ་འོ་ཐུག་མི་འདི་སྐབས་སུ་དྲི་མ་ཨེ་འདི་ཞེན་ཚོ་ཁ་ནས། ཨ་ནི་ང་ཁོ་མཐོང་ར་ང་རང་ནས་ཅིག་སེམས་པ་ཧང་སང་སྐྱོ། དཀོན་མཆོག་གསུམ་ཕྱི་ལོགས་ལ་ད་སེམས་པ་བར་སྐྱོ་ཏིས་དེ་ཡིན་ར། ཨ་ནི་ང་རང་འདི་སྐབས་སུ་བརྙན་ཐུང་འགྲོ་སའི་ཅིག་ཐོབ་རྒྱག་གོ་ཨེ་འདི་ད་བརྙན་ཐུང་བཟོས་ཨེ་འདི་དྲན་མ་སོང་ཡ། དང་པོ་ད་ཨ་ནི་ང་རང་སྦ་ཁུག་ནང་མོ་བཱིལ་ཡོད་ར། ངས་ཏིས་ལབ་སང་ར་ཡ། བི་ཌིའོ་རྒྱབ་བྱས་ཁོ་རང་ལ་རྒྱབ། ང་རང་ཏིས་ཨ་ནི་སྐད་ཆ་འགྲོ་བཤད་ཨེ་འདི་བྱས། ཨ་ནི་ངས་བི་ཌིའོ་བླུགས་ཡོད་ར། ཨ་ནི་ངའི་སབ་སི་ཀ་རའི་བར་ཅིག་གིས་རྒྱབ་སྐྱོར་གནང་བྱས། ཨ་ནི་ད་ལྟ་ཁོ་ཏག་ཏག་ཏག་ཆགས་བསྡད་ཡོད་རེད། हमें धंधा में जाते हैं पहले व्यापार में, फिर बोराज में गया, बीमार रहने का पहले 4 दिन बैठा, फिर उधर थोड़ा पाँव में दर्द आया, फिर वापस आया उधर से। आके 8 दिन में थोड़ा सीरियस हो गया, फिर सीरियस हो गया, फिर सो गया मैं उधर और पीछे में, घर में, हमारे घर पीछे में। फिर वो पाँव पूरा फूल गया, फिर हॉस्पिटल में नहीं देखा, तो उस टाइम पर थोड़ा हम लोग को पैसे नहीं, भाई लोग के काम जाते, वो इतना ज़्यादा पैसे नहीं, हॉस्पिटल में बहुत महंगा बोल के दवाई गिवाई पूरा लेके आया। फिर 4 दिन को, 4 महीने के ऊपर बहुत सीरियस हो गया, वो उठने का भी नहीं हो गया। फिर कैसे सो, ऐसे सोना, फिर देखने वाला नहीं, हॉस्पिटल में नहीं किया, ज़्यादा हो गया, फिर वो कोई भी नहीं है। फिर एक दिन चूजा आया, और चूजा आके पूछा, क्या हो गया, कैसे हो गया बोल के। उस टाइम हम तो बहुत सीरियस है। चूजा आके फिर वो पूरा पूछा, पामा का पूरा पूछा, पामा नहीं। उस टाइम पर वो मदद करने कोई है बोला, नहीं है बोला। फिर चूजे ने आके वीडियो किया, फिर हॉस्पिटल में मैसूर में पहुँचा किया, वो टसी और चूजे ने दोनों लेके गया। फिर उधर पूरा अच्छा किया। उधर हॉस्पिटल में 3 महीना बैठा। मेरे साथ में एक तो संतोष भी लेके आया, वो भी मैं लास्ट तक बैठा मेरे साथ में, बहुत अच्छा किया उधर से। फिर वापस आया, घर गिर पूरा सब बनाया, बहुत अच्छा किया। घर बनाया, फिर अकाउंट में 2 लाख पैसा भी डाला मेरा अकाउंट में। अभी तो बहुत अच्छा है, पाँव गेम पूरा पहले से अभी अच्छा है। ऐसे बहुत अच्छा मदद किया आप लोग का, तो बहुत धन्यवाद बोलने सच। कभी भी हम मर जाएगा तो भी याद करेगा। ད་པེ་ཤ་ང་ལ་སླེབས་རེད་རོ། པེ་ཤ་ཅིག་ཧོབ་མེ་རྒྱབ་སྐྱོར་བྱེད་མཁན་མཚན་གཅིག་ལ་ཁོ་རང་ང་པེ་ཤ་ཡག་པོ་སླེབས་རེད། ཨ་ནི་ཁོ་ལ་ད་སྨན་བཅོས་བྱེད་དགོས་རོ། ཨ་ནི་སྨན་བཅོས་བྱས་ལ་ཨ་ནི་ཁོ་ད་དེ་ནི་རྡོ་བ་ལ་སྨན་བཅོས་དེ་སྨན་ཁང་ཆེན་པོ་ཡིན་ད་ག་མེད་རེད། ད་ཁོ་སྨན་ཁང་ཆེན་པོ་ལ་ཁྲིད་དགོས། ད་མེ་སོར་ཁྲིད་དགོས་རེད་ལ། མེ་སོར་ཁྲིད་དུས་ངས་ད་ལྟ་རོགས་པ་གཅིག་དང་ཨི་ཡུ་ལེ་ཞིག་གིས་བཀྲ་ཤིས་ཁོ་ག་རི་བཏང་དགོས་རེད། ཨ་ནི་ཁོ་ག་རི་ནང་ལ་ང་ཚོ་ཞོགས་ཀས་ནས་ཁོ་ར་ད་ང་ཚོ་སྨན་ཁང་ཁྲིད་འགྲོ་ཡས་ཕྱིར་སོང་། ཨ་ནི་ད་ཁོ་ལ་ནད་པ་རྒྱུན་ཁོ་ར་ང་ཚོ་འདི་སྐབས་སུ་ནད་པ་རྒྱུན་ད་ང་དེ་བསྡད་ཐུབ་མ། འདི་སྐབས་སུ་ང་སྤུ་གུ་ཡོད་རེད། སྤུ་གུ་ངའི་ད་ལྟ་རབ་རྒྱས་ཡིན་ན་ཆུང་ཆུང་འདི་སྐབས་སུ་ར་མ་འཇའ་རེད། ཨ་ནི་ཁོ་ཚོ་གི་རྒྱ་གར་ཁོ་རང་ཚོ་གི་ད་ལྟ་མུ་ཏ་གི་སྤུན་ཀྱག་སྤུ་གུ་སྤུན་ཀྱག་ཅོ་ཅོ་གཉིས་འདུག་ཨ་ནི་སྤུན་ཀྱག་ཆུང་བ་གཅིག་འདུག་ཁོ་ཚོ་གསུམ་ལ་རེ་སྐུལ་ཕྱིན་ར། ཁོ་ཚོ་གི་ནད་པ་རྒྱུན་འགྲོ་ད་ལན་ར། ཁོ་ཚོ་ནི་འགྲོ་ཡས་གི་འགྲོ་གི་མེད་ལ། སྤུན་ཀྱག་ཆུང་བ་དེ་ད་ཁོ་བྲོས་འགྲོ་འདུག་སྤུན་ཀྱག་གཉིས་རྒན་པ་གཉིས་དེ་ནི་ཁོ་ཚོ་ནི་ཀུ་ལི་ནས་འགྲོ་དགོས་ཡོད་ལབ་འདུག་ར། ལས་ཀ་བྱེད་འགྲོ་དགོས་ཡོད་འགྲོ་ཐུབ་མེད་ལབ་འདུག་ཨེ་འདི་བྱས་ནས་སྤུན་ཀྱག་གསུམ་གྱིས་ད་ཁོ་ད་ཨེ་འདི་རང་ཤི་ཡས་ཆེད་དུ་གཡུག་རྒྱུ་རུ་རེད་བསམ་བློ་བཏང་ར། འདི་སྐབས་སུ་ད་ལགས་ཟེར་ལ་ང་ཚོ་རྒྱ་གར་འབྱོར་ཁོ་སན་ཏོཤ་ལ་རྒྱ་གར་འབྱོར། ཁོ་ལ་འགྲོ་དུས་ལ་ཁོ་དང་པོ་ད་ཡོང་ས་མ་རེད་ལབ་སོང་། ཨ་ནི་རྗེས་ལ་ཁོ་ལ་ང་ཚོ་གི་ཟླ་བ་ཟླ་བ་གླ་ཆ་སྤྲད་ཆེ། ཨ་ནི་སྐུ་ཞབས་འགྲོ་ཆེད་ལ་ཁོ་དེ་བསམ་ཚུལ་གཏམ་གྱི་བོད་པ་དང་ཕར་ཚུར་འབྲེལ་བ་ཡོད་དུས་ཨ་ནི་ཁོ་བོད་སྐད་ཤེས་འདུག་ད་ཨ་ནི་སྐུ་ཞབས་ལ་ཡང་རེ་བ་བརྒྱབ། ཨ་ནི་ཁོ་ཁྲིད་འགྲོ། ཨ་ནི་ཕ་ག་འདི་བྱས་ན་ད་ང་ཚོ་སྨན་ཁང་ཡ་ཕ་ག་ལ་ཨེཌ་མིཊ་བྱས་བྱས་ཨ་ནི་ཁོ་ནད་པ་རྒྱུན་བཞག་རོ། ཨ་ནི་ང་ཚོ་ཅིག་བདུན་ཕྲག་བདུན་ཕྲག་ལ་ཨ་ནི་ང་རྟག་པར་སྐོར་ར་འགྲོ་དུས་ཡོད། ང་དེ་སྐྱེ་དམན་ཨ་ནི་འགྲོ་གི་ཡོད། མཚམས་མཚམས་བཀྲ་ཤིས་ཁྲིད་ནས་འགྲོ་གི་ཡོད། འདི་ཅིག་སྐོར་ར་འགྲོ་རྒྱག་བྱས་འདི་དུས་ཨ་ནི་ཁོ་དང་པོ་ད་ང་ཞེད་ཟེར་ཡ་ཕ་ག་ལ་ཁྲིད་འགྲོ་བྱས་དཀོན་མཆོག་གསུམ་ད་ཁོ་ཁྲིད་བྱས་ཕ་ག་ལ་ཤི་འདི་ཤི་ཁ་བྱས་ན་ད་མྱང་རོགས་ཡང་ཁོ་ཚོའི་རོགས་པ་བྱས་མཐུ་ཆེན་མེད་པ་བྱས་ཁོ་ཚོ་ཡི་ཚུར་ཡ་ལ་ག་རེ་ཁྲིད་ཡོད་ན་བསམ་ནས་དངངས་སྐྲག་ཡི་སྐྱེས་བྱས་སེམས་པ་ནང་ལ་ཨེ་འདི་དོགས་པ་འགྲོ་སྐྱེས་བྱས་སོང་ཡ། ཨ་ནི་མར་ཁྲིད་བྱས་མ་ག་ལ་བདུན་ཕྲག་གཅིག་ཙམ་དང་པོ་ད་ཁོ་དཀའ་ལས་དཔེ་སྤྲད་ཟེར་ཡ་ཆབ་གསང་བེད་ཁོ་ར་ཆབ་གསང་བཏང་ཡ་དེ་ཚོ་ཁོ་ར་འདི་བཏང་ཐུབ་མེད། འདི་སྐབས་སུ་རྐང་པ་བཀྱག་ཐུབ་ལངས་ཐུབ་མེད། ཨ་ནི་འདི་ག་ལ་ཚོ་རྒྱ་གར་སན་ཏོཤ་ལ་རོགས་པ་ཁྲིད་ཁོ་ཆབ་གསང་དེ་ཚོ་གཡུག་རོགས་བྱས། ཁོ་སྙིང་རྗེ་ཡ་ཡོད་བཀའ་དྲིན་ཆེན་པོ་ཡིན། སན་ཏོཤ་ལ་ཡ་ཁོ་རང་ཁོ་གི་ཅིག་དཀའ་ལས་ཁག་པའི་སྐབས་སུ་ར་ཟླ་བ་གསུམ་ཙམ་དུ་ཁོ་ནད་པ་རྒྱུན་དེར་ཆབ་གསང་དེ་གཡུག་རོགས་བྱས་ཅིག་ཡོད་ར། རྟག་པར་ཁོ་ལ་ཧ་གིས་འགྲོ་སྐྱོན་ཅིག་བྱེད་དགོས་དང་དེ་ནད་པ་ལ་ཅིག་བཅིངས་པ་དེ་དགོས་ཡ་ད་ཨེ་འདི་བཞིན་ཁོ་དེར་ཕ། ཨ་ནི་ཁོ་ཅིག་ཕི་ཛི་ཡོ་ཐེ་ར་པི་གི་ཁོ་ཚོས་མ་སཱཇ་བྱེད་ག་ཨེ་འདི་ཕི་ཛི་ཡོ་ཐེ་ར་པི་གི་ཨེ་འདི་ཁོ་ཚོས་ལུས་རྩལ་རྩེ་ཡས་དོ། དེ་ལ་ཨ་ནི་ཁོ་ཚོས་ཁྲིད་འགྲོ་ཞོགས་ཀས་རྟག་པར་ཁྲིད་འོར་སན་ཏོཤ་ཁྲིད། དགོང་ཉིན་གུང་ཁྲིད་དགོང་དག་ཁྲིད་ཨེ་འདི་ཁོ་ཚོས་ལུས་རྩལ་གྱི་རྩེ་གི་དུས་ཚོད་ཞིག་འདུག་དེ་ཏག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 ་ཁོ་ཚོས་ཁྲིད་འགྲོ་ཁྲིད་ཡོད་ལ་སོ་སན་ཏོཤ་གིས། ང་ཚོས་བདུན་ཕྲག་བདུན་ཕྲག་སྐོར་ར་འགྲོ་རྒྱབ་ཏག་འགྲོ། ཨ་ནི་རྗེས་ལ་ཞག་མ་15་རྗེས་ལ་ཁོ་ཏིས་ཡར་རྒྱས་འགྲོ་ཏིས་འགྲོ་ཤག་ཨ་ནི་ཁོ་ད་གཟུགས་པོ་དེ་གསོ་ཡག་པོ་འགྲོ་ཆགས་འདུག་ད་ཁོ་རྗེས་ལ་ཡང་ ཅིག་གི་ནང་ལ་ཡར་རང་ཅག་སླེབས་འོ་ར། སླེབས་དུས་དེ་ལྟ་ཀོ་དེ་ལ་བསྡད་ས་དམིགས་བསལ་ག་མེད་རེད། ད་ཁོ་སྔོན་མ་ནས་ཡིན་ན་སྤུན་ཀྱག་སྤུན་ཀྱག་གཉིས་དེ་རྩ་ལ་མཚམས་མཚམས་འདི་ཕྱོགས་ལ་ཉལ་ཁ་ལག་ཟ། མཚམས་མཚམས་ཕར་ཕྱོགས་དེ་ཉལ་ཁ་ལག་ཟ། འདི་ཡོད་ས་དམིགས་བསལ་ནང་ཡིན་དེ་ག་མི་འདུག་ཡིན་ད་ཁོ་ཚོ་ཕ་མ་སྐབས་སུ་ས་ཆ་འདྲ་ཞིག་འདུག་ཡ་ལམ་ཁ་ཟུར་དེར། ཨ་ནི་ངས་ཁོ་ཚོས་ལབ་ཡིན་པ། ང་དེ་ཁོ་མུ་ཏ་ཡར་སླེབས་པ་འདྲ་བྱས་ན་ཁོ་དེ་ལ་ནང་ཆུང་ཆུང་ཞིག་རྒྱག་དགོས་འདུག་ལབ་ཡིན་པ། ཆུང་ཆུང་ལོགས་ཀ་ཅིག་ཨ་ནི་ཁོ་ཚོ་གིས་ལབ་ན་ས་ཆ་དེ་ལ་མེད་རེད། ས་ཆ་ཁོ་རང་ཚོ་སྤུ་གུ་མང་པོ་ཡོད་དེ་ས་ཆ་དེ་སྤྲད་ཀྱི་མེད་ལབ་འདུག་ཨ་ནི་ཁོ་ཚོ་གིས་ཞིང་ཁ་ནང་ཚུར་བད་ཁུག་ཀྱོག་ལ་བྱས། ཨ་ནི་ཁུག་ཀྱོག་དེ་ལ་ཁོ་ཚོས་ས་ཆ་སྤྲད་ཀྱི་ཡིན་ལབ་སོང་། ཆུང་ཆུང་ཞིག་ཁང་པ་རྒྱག་བཅུག་གོ་ལབ་སོང་ཁོ་ཚོས། ཨ་ནི་ང་ཕར་ཁུག་ཀྱོག་ལ་ཡོང་མ་རེད། ཁོ་རྐང་པ་ན་བ་རེད་ལབ་པ། ང་ལམ་ཁ་ཟུར་ལ་དགོས་འདུག་ལབ་ཡིན། ཨ་ནི་ལམ་ཁ་ཟུར་ལ་རྒྱག་པ་འདྲ་བྱས་ན་ཁོ་གལ་སྲིད་བསྡད་པ་འདྲ་བྱས་ན་རོ་ཡར་མར་འགྲོ་མ་ཐུབ་ནས་ཅིག་ཡར་འགྲོ་མར་འགྲོ་ལམ་ཁ་ལ་མི་མཐོང་བསྡད་ན་ཁོ་རང་ཡང་ནས་སེམས་པ་སྐྱིད་པ་རེད་ཞོར་ར་ཡ་ནང་ད་ནང་ལ་བསྡད་བསྡད་རོ་ཁོ་ཡར་ལངས་ཐུབ་མ་ར། ཨ་ནི་ཁོ་ཚོས་ངས་ཡར་ཕྱིན་མ་ཕྱིན་ཁོ་ཚོའི་སྤུན་ཀྱག་གཅིག་ལ་ད་ཁྱོད་རང་ས་ཆ་སྤྲད་པ་འདྲ་བྱས་ན་ཁྱོད་རང་ད་སྤུན་ཀྱག་དེ་ངའི་ཁང་པ་བརྒྱབ། ཨ་ནི་ང་ཚོང་ཁང་ཅིག་རྒྱག་ཡིན། ཁྱོད་རང་ཡིན་ནའི་རྗེས་མ་ག་ལེ་ག་ལེ་ཁོ་རོགས་པ་བྱེད་ཀྱི་རེད་ཕན་གྱི་རེད་ལབ་ཡིན་པ། ཨ་ནི་ཁོ་ཚོས་ག་ལེ་ག་ལེ་ཨ་ནི་ཅིག་ཉན་སོང་། ནང་དེ་ཆུང་ཆུང་ཅིག་དེ་སྐབས་སུ་བར་འགྲོ་དང་ཨ་ནི་དེ་ཟང་ཟིང་མང་པོ་ཡོད་རེད་ཡ། འདི་པུ་ར་གཙང་མ་བཟོས། ཨ་ནི་ཁོ་ཚོས་སྤྲད་དང་ས་ཆ་དེ། ཨ་ནི་ཁོ་ཚོ་ལ་པེ་ཤ་ཡང་ངས་སྤྲད་ཡིན་པ། དེ་སྐབས་སུ་ཁོ་རང་སྤུན་ཀྱག་དེ་ཚོ་ཁྲི་གཅིག་གཅིག་སྤྲོད་སྤྲད། ཨ་ནི་སྤུན་ཀྱག་ཆུང་བ་དེ་ལ་སྒོར་མོ་5000་སྤྲོད་སྤྲད། ཨ་ནི་ཁོ་ཚོས་ཨེ་འདྲ་སྤྲད་ནས་ཨ་ནི་ཁོ་ཚོས་ས་ཆ་ཆུང་ཆུང་སྤྲད་དུས། ཨ་ནི་ང་དེ་ལ་ལབ་སོང་བ་རོ། ཁོ་ཚོ་གི་ཁང་པ་ཅིག་རྒྱག་ཡས་རག་སོང་། ཁོ་ལ་མུ་ཏ་ལ་ཁང་པ་བརྒྱབ། ཨ་ནི་ཆ་ལོ་ད་ཁོ་ཡར་མར་འགྲོ་ཐུབ་མེད་ར། ཁང་པ་དང་ཨེ་ཊེཆ་ཁོ་ར་དེ་ག་རང་ལ་ཚོང་ཁང་ཆུང་ཆུང་ཞིག་ལམ་ཁ་ཟུར་ལ་ཡིན་དུས་ཚོང་ཁང་ཆུང་ཆུང་ཞིག་རྒྱག་ཡིན་པ། ད་ཁོ་རང་ཡར་སླེབས་ན་རྗེས་མ་ཀྲེམ་པ་ཞིག་ཁོ་རང་ཅིག་ནང་བེད་ནས་ཡར་ལངས་པ་དང་ག་རི་ནང་འགྲོ་མདུན་དེ་ལ་ཚོང་ཁང་ནང་ལ་ཅིག་བསྡད་བྱས་ཁོ་རང་ཚོང་ཆུང་ཆུང་ཞིག་རྒྱག་ཡས་ར་ཨེ་འདྲ་ཅིག་ཡོང་གི་རེད་བསམ་ནས་ཅིག་ཨ་ནི་ཡར་འགྲོ་མར་འགྲོ་ཡི་མི་མང་པོ་མཐོང་བསྡད་ན་ཁོ་ཅིག་ཁུག་ཀྱོག་ལ་བསྡད་ན་ཡང་ཁོ་སྙིང་རྗེ་དང་པོ་ནས་ཡར་མར་འགྲོ་ཐུབ་མེད་རེད། ཁོ་ད་རྗེས་མ་རྒྱ་གར་གཡས་གཡོན་དེ་ཚོ་རོགས་པ་བྱེད་ཁག་པོ་རེད་འདུག་ཨ། ཨ་ནི་ངས་དུས་ང་རང་བསམ་པ་ལ་ད་ཅིག་ལམ་ཁ་ཟུར་ལ་ཅིག་ཁང་པ་རྒྱག་བྱས་ཚོང་ཁང་རྒྱག་ཐུབ་ན་ཡག་པོ་ཡོང་ས་རེད་བསམ། ཨ་ནི་ཨེ་འདི་ཚོང་ཁང་རྒྱག་ཡ་རག་སོང་། དེ་རིང་ང་ཚོ་རྒྱ་གར་ནད་པ་མུ་ཏ་གི་ད་བརྙན་ཐུང་མཐའ་མ་འདྲ་ཆགས་ཀྱི་ཡོད་ར། ཨ་ནི་ལས་ཀ་ཡི་ཕན་ཆད་ཚང་མ་གྲུབ་པ་ཡིན། སྐུ་པར་ཅིག་དགོས་ཡོད་ལ་ས་ཀུན་འདུས་སྐུ་པར། ཁོ་རང་གིས་ད་ལྟ་བར་དུ་ད་དངོས་གནས་ཟླ་བ་4་ནང་ལ་ཁོར་སྨན་ཁང་དང་ཁང་པ་དང་ད་ཆ་ཚང་ཅིག་རོགས་པ་བྱེད་མཁན་གཙོ་བོ་ད་ང་རང་ཚོ་བོད་པ་ཆགས་ཡོད་རེད། འདི་ཕྱིན་ནས་ཁོ་རང་གིས་ཨ་ནི་བོད་པ་ཀུན་འདུས་སྐུ་པར་ཅིག་དགོས་ཡོད་ལ་སོ། कार्तिक जैसे दिखता, कार्तिक, कार्तिक। आएंगे। ಅಲ್ಲ ಪೂಜೆ ಮಾಡಿ ಎರಡು ಸಿಗ ಕೊಡಲಿ। शिवा, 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 शिवा। ཨེ་ཀོན་བཟོས་རེད། ཁོ་ལ་ཨ་དྷར་ཀར་བཟོས་རེད། ད་རེ་ཤན་ཀར་བི་བཟོས་བཞག་ཡོད་རེད། དེ་སྐབས་སུ་རོ། ཨ་ནི་ཁོ་རང་ལ་བེང་ལ་བེ་ལེན་སི་200,000་ཅིག་ཨེཕ་ཌི་བླུགས་ནས་བཞག་ཡོད་རོ། ཨེཕ་ཌི་བླུགས། ཨ་ནི་ཅིག་ཚོང་ཁང་ནང་ལ་ཅ་ལག་བི་རྒྱང་50,000་60,000་ཅིག་ཅ་ལག་ཉོས། ཨ་ནི་ཅིག་ཁང་པ་བརྒྱབ། ཁང་པ་ནང་ལ་ནང་ཆས་ཚང་མ་ཅིག་སེཊ་བྱས་ནས་ཨ་ནི་ཁོ་རང་ལ་ཧྲ་ཏག་ཏག་ཞིག་སྤྲད་ཡོད་རོ། ད་ལྟ་རྩིས་གཞི་ཁོ་རང་དཔེ་ཡག་པོ་ཆགས་བསྡད་ཡོད་རོ། ཁོ་རང་གི་ད་ན་ནིང་ལོ་ངས་ཚོང་རྒྱག་ནས་ཚུར་སླེབས་པའི་སྐབས་སུ་རོ་ཁོ་རང་ཡིན་ན་ཡར་རྒྱས་འགྲོ་འགྲོ་ཞིག་དེ་ང་དཔེ་དགའ་བོ་བྱུང་། སྔོན་མ་ཡིན་ན་ཁོ་ཏོག་ཙམ་ཆང་རག་བཏུང་གི་ཡོད་རེད། ད་ང་འོ་དེ་སེམས་ཁྲལ་འགྲོ་ཞིག་ཁོ་དེ་མགོ་ནས་མུ་མཐུད་ནས་ཆང་རག་བཏུང་བྱས་ན་ཅིག་ཡང་རང་ཅག་གནས་སྟངས་ཨེ་འདྲ་འགྲོ་ཆགས་ན་ཅིག་ང་ལ་ཡིད་ཆེས་བྱས་ནས་སབ་སི་ཀ་རའི་བར་མང་པོ་ཅིག་དངུལ་བཏང་ཡོད་རེད། ད་ཅིག་ཨེ་འདྲ་ཅིག་ཅིག་པེ་ཤ་དེ་ཚོས་ཅིག་འཕྲོ་བརླག་མ་འགྲོ་ཡ་ཆེད་དུ་རོ། ད་ཁོ་རང་དངོས་གནས་ཁོ་རང་ངས་བསླབ་བྱ་རྒྱབ་པ་ནང་བཞིན་རོ། ཁོ་རང་ཅེ་བཏུང་མི་འདུག་རོ། ད་ལྟ་བར་དུ་རོ། ན་ནིང་ལོ་ད་དུང་ང་ཚོང་རྒྱག་ཚུར་སླེབས་དུས་ཁོ་རང་ཚོང་ཁང་དེ་ཚོ་ཡར་རྒྱས་བཏང་ཤག་ཚོང་ཁང་ནང་ལ་ཧྥི་རིཇ་བི་ཆེན་པོ་ཆེན་པོ་བཞག་ཤག་ཨ་ནི་འདི་ག་ལ་ནང་ལ་ཊི་ཝི་ཅིག་ཉོས་ཤག་ཨ་ནི་འདི་ག་ལ་ཁོ་ད་ད་ལན་སྦག་སྦག་ཉོས་ཤག་རོ། སྦག་སྦག་བཏང་ནས་འགྲོ་ཐུབ་ཡག་ག་དེ་ལ་རོ། སྦག་སྦག་བཏང་ནས་འགྲོ་འདུག་ཨ་ནི་ཁོ་སྐྱེ་དམན་བི་སླེབས་ས་ཤག་ད་ལོ་རོ། སྐྱེ་དམན་སླེབས་ཤག་རོ། ཨ་ནི་ང་ཁོ་མཐོང་ར་དཔེ་སེམས་པ་དགའ་འདུག་རོ། ང་རང་ཡིན་ནའི་ཅིག་ད་ལྟ་བར་དུ་ཡུ་ཊུབ་བཟོས་ནས་དངོས་གནས་ཁོ་རང་གི་གོ་ཆོད་ཤག་བསམ་ཡས་བྱས་པ་ཡ། མི་གཅིག་དང་ངས་གསོན་པོ་ཞིག་བླངས་ཡིན་བསམ། ང་མཚམས་མཚམས་ཁོ་ཚོ་འགྲོ་གི་ཡོད་རོ། འགྲོ་བྱས་ལྟ་རོ། ང་རང་ཡིན་ནའི་སེམས་པ་སྐྱིད་པོ་འགྲོ་ཞིག་འདུག་ཁོ་ན་བ་ལ་ད་ཅིག་ཡོད་རོ། ཨེ་འདི་མི་གསོན་པོ་ཞིག་བླངས་ཐུབ་ཡིན་བསམ་རོ། ད་ང་ལ་ན་ངའི་སབ་སི་ཀ་རའི་བར་མང་པོ་ཅིག་ང་ལ་དངུལ་བཏང་རོ། རྒྱབ་སྐྱོར་བྱས་ཡོད་རེད། ཚང་མ་གི་ཐུགས་རྗེ་བཀའ་དྲིན་རེད་བསམ་གི་འདུག་རོ། ཨེ་འདི་འགྲོ་ཞིག་ད་ལྟ་བར་དུ་ད་ངེད་ཀྱི་སྤུན་མཆེད་ཡིན་ནའི་རེད། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ངེད་ཀྱི་གཟིགས་མོ་གཟིགས་མཁན་རྒྱབ་སྐྱོར་གནང་མཁན་བྱས། ཨ་ནི་ཆ་ལ་ངེད་ཀྱི་བཟའ་ཟླ་ཚང་མ་གི་རྒྱབ་སྐྱོར་གནང་བྱས། ཨ་ནི་ད་ལྟ་བར་དུ་ག་རེ་ཆགས་དེ་ཡག་པོ་ཆགས་བསྡད་ཡོད་རོ། ཨ་ནི་ཚང་མ་གི་ཡིད་ཆེས་གནང་བྱས་ང་ལ་ཨ་ནི་ཅིག་དཔལ་འབྱོར་ཡིན་ནའི་རེད། ཅིག་ག་ས་ཅིག་ནས་རྒྱབ་སྐྱོར་གནང་བ་འདི་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་རོ། འདི་མུ་མཐུད་ནས་ཨ་ནི་རྒྱ་གར་གནང་རོགས་གནང་ལབ་ཡིན། ठीक है, ཡ་ཡ། ཨ་ནི་དེ་ཁོ་ར་དེ་ད་ཅི་ཡ་ཡག་པོ་འདུག་ལགས་སོ། ཐུགས་རྗེ་གནང་།